ཤིས་ལྷུན་པོ་གི་སྐྱེས་བྱུང་ལ། མི་བུ་བདེ་ཐང་ཡིན། མ་ཟད་ཀྱི་ད་ང་རང་ཚོ་ནང་མི་ཚོའི་བསམ་པ་ནང་ གཅེས་ཕྲུག་ངའི་དཔྲལ་བའི་མྱིག་གི་ཆ་ཡག་ཆུང་ཡིན་ཡ། ངའི་དམར་ཆུང་སྲོག་གི་དོ་ཡ་ཆུང་ཡིན་ཡ། གཅེས་ཕྲུག་ངའི་ཤ་དང་རུས་པའི་སྙིང་གི་ཆུང་ཡིན་ཡ། ཁྱོད་ཕ་མའི་སེམས་ཀྱི་གཅེས་ཕྲུག་ཡིན་ཡ། ངའི་གཅེས་ཕྲུག་ལང་ཚོ་དར་བར་ཤོག་ཡ། གཅེས་ཕྲུག་ངའི་གཅེས་ཕྲུག་ལང་ཚོ་དར་བར་ཤོག་ཡ། གཅེས་ཕྲུག་ལྷན་རྒྱས་ཚོ་ཁམས་བཟང་། ད་ཉེ་ཆར་ལག་ཐོག་ཁ་པར་ཞེ་དྲག་ལྟ་ཡ་མ་བྱུང་། དེ་ཡིན་དུས་ད་དེ་རིང་ཞོགས་ཀས་དེ་ནས་མ་ཅིག་བལྟས་པ་ཡིན་ནི། ད་སྐད་འཕྲིན་ནང་ལ་ཨ་ཅག་བཀྲ་ཤིས་ལྷ་མོ་གཟུགས་པོ་ག་འདྲས་འདུག་སྤུ་གུ་སྐྱེས་བྱུང་ངས་སྐད་ཆ་དྲིས་མཁན་ཧ་ཅང་གི་མང་པོ་ཞིག་འདུག་དེ་ནས་རེ་རེ་བྱས་ལན་རྒྱབ་ཐུབ་མ་སོང་། བཀྲ་ཤིས་ལྷ་མོ་སྤུ་གུ་སྐྱེས་བྱུང་ལ། མ་བུ་བདེ་ཐང་ཡིན། མ་ཟད་ཀྱི་ད་ང་རང་ཚོ་ནང་མི་ཚོའི་བསམ་པ་ནང་བཞིན་གྱི་སྤུ་གུ་བུ་གཅིག་སྐྱེས་བྱུང་། མིང་ལ་འཇིགས་མེད་ནོར་བུ་ཟེར་བཏགས་བཞག་ཡོད། དེ་ལྷན་རྒྱས་ཀྱིས་སེམས་འགུལ་དང་རྒྱབ་སྐྱོར་བྱས་པར་བཀའ་དྲིན་ཆེ། དེ་ནས་གཟུགས་པོ་ཏོག་ཙམ་དྲག་ཕྱིན་སོང་ན་སྤུ་གུའི་བརྙན་ཐུང་དེ་ནས་མར་བསྐུར་ཡོང་གི་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལྷན་རྒྱས་ཚོ་ཁམས་བཟང་། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་བཀྲ་ཤིས་ལྷ་མོའི་ཕན་སི་མང་པོ་ཅིག་གིས་ཨ་ཅག་སྤུ་གུ་སྐྱེས་སོང་ངས་ཟེར་ཡི་གེ་བསྐུར་ཡོང་གི་འདུག་དེ་ནི་ད་སྤུ་གུ་སྐྱེ་ཡག་གི་དུས་ཚོད་དེ་ཚང་སོང་། ར་ཚོ་ད་རྒྱ་སྐད་བརྒྱབ་ན་预产期ཟེར་བ། སྤུ་གུ་སྐྱེ་ཡག་དུས་ཚོད་དེ་ཚང་སོང་སྟེ་ད་ལྟ་སྐྱེས་མ་བྱུང་། ད་ཉི་མ་གཅིག་གཉིས་ཅིག་རང་ཡིན། དེ་རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་དང་སེམས་ཁུར་བྱས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ང་ཚོ་དེ་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ཡིན། ནང་མི་ཚང་མ་ལ་བསོད་ནམས་དཔག་ཚད་ཆེ། ངག་དབང་ཆེ། ཨ་ནི་ངའི་འོ་མ་སྐྱེས་ཚར་བ་དང་ཨ་ནི་ཁ་ས་དེ་བརྙན་ཐུང་འགོ་ནི་ཡིན་ནི་ཁྱེད་ཚོ་点赞དང་关注ཅིག་གང་མང་མང་ཞིག་ར་བཀའ་དྲིན་ཆེ། རེད་རེད། དེ་ནས་རྣམ་པ་ལྷན་རྒྱས་关注མེད་ཀྱང་ང་ཚོ་ངོ་ཤེས་མཁན་དང་ནམ་རྒྱུན་ང་ཚོ་དགའ་པོ་ཡོད་པ་ཚང་མ་ལོག་གི་དེ་ནས་关注རེ་རེ་ཡིན་གཅིག་མིན་གཅིག་གི་关注རེ་གནང་རོགས། དེ་ནས་སྐྱེས་པ་དང་ང་ར་རྣམ་པ་ལྷན་རྒྱས་ང་ར་རྒྱབ་སྐྱོར་བྱེད་མཁན་སེམས་ཁྲལ་བྱེད་མཁན་ཚང་མ་ལ་ལབ་ཡོང་གི་ཡིན། བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། ད་ཨ་ཅོ་ངག་དབང་གི་ཅོ་ངག་དབང་ཆུང་ངེ་ད་དེ་འགྲོ་ཡོད་ད། ས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་དགའ་པོ་འདུག་གས་ས་ཨ་ཅག་དགའ་པོ་འདུག་ད་ང་ཞེ་ཅིག་དགའ་གི་འདུག་ག་ངས་དེ་དུས་ཀྱི་དྲན་ད། ཨེ། དེ་དེ་རེད་པས་ཨ་ནི་རང་བྱས་ན། ངས་བུ་རེད་བུ་མོ་རེད་རང་བྱས་ན། བུ། ཨེ། དེ་འདྲ་གཏན་འཁེལ་འདུག་གས་རང་བྱས་ན། ཨ་ནི་ཨ་མ་སུ་དེ་དུས་ཙམ་མ་ང་སྐྱིད་པ་རེད་པ། ད་ངའི་པ་ཕ་དེ་འདྲ་ཡག་པོ་བྱས་འདུག་ག་ནི་བུ་ཅིག་གཏན་འཁེལ་བྱས་ནི། བུ་ཅིག་གཏན་འཁེལ་བྱེད་ཀྱི་རེད། པ་ཕ་ཡག་པོ་ཡོད་ཙང་ཨེ། མ་གཞི་ཅི་ཤེས་སོང་ང་། ཨོ་བཀའ་དྲིན་ཆེ། དེ་ནས་关注གང་མང་མང་ཞིག་གནང་རོགས་གནང་། དེ་བུ་སྐྱེས་པ་ད་དེ་ནས་མར་ལོག་ཡོང་གི་ཡིན། ཚང་མ་ལོག་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ། ཨ་མོ་པ་ཕ་ཨ་མ་ངའི་འོ་མ་ལ་གྲ་སྒྲིག་བྱེད་ཀྱི་ཡོད་པས། ད་གྲ་སྒྲིག་མ་བྱས་ན་ཟླ་བ་སོང་བར་བ་ག་དུས་ཅི་ཡོད་ན་ཧ་གོ་ཡ་ཅི་ཡོད་མ་རེད་དོ། རང་གི་འོ་མ། ཅོ་ངག་དབང་ཆུང་ངུ་ཆུང་ངུ་དེ་འགྲོ་ཡོད་ཟེར་ཏེ། ངས་ང་ཚོ་སྐྱེ་འགྲོ་ཡོད་རེད་དེ། རེད་མ་རེད། རེད། ངའི་བུ་མོ་གི་བསོད་ནམས་པ་ཟེར་གི་འོ་མ། བསོད་ནམས་པ་ཟེར། ཨ་མ། བྱ་བ་བྱེད་ཉན་པས་བསོད་ནམས་པ་ཟེར་གི་འདུག་པས། ག་ཞུ་ཅི་ག་ག་འདུག་བ། ཨ་ཡེ། བྱ་བ་བྱེད་ཉན་པས། ཁྱེད་ཀྱིས་ཟླ་བ་གཅིག་ཚེ་དེ་དུས་ཙམ་པ་ང་ཤིང་ཅི་ལོ་དང་ཤིང་ཅི་ཐེ་ང་དེ་དུས་ད་ག་ཡོང་ཉན་ད། འགྲིག་ཤག་འགྲིག་ཤག་ངས་དེ་དུས་ད་ག་མ་ཡོང་ན་སུ་ལ་ད་ག་ཡོང་། བྱས་ས། ཨ་མོ་ཅ་ལག་མང་ང་ལ། ཅ་ལག་མང་པོ་བསྐོར་ཏེ་ད་ཡང་རྙོག་དྲ་ཚ་པོ་ཡོད་རེད་ད། ཕ་གི་ཟླ་བ་གཅིག་ཙམ་བསྡད་དགོས་རེད་ད། རྙོག་དྲ་ཚ་ག་ཡིན། དེ་ཅ་ལག་མང་པོ་ཞིག་བྱེད་འདུག་བ་དེ། ཨ་མོ་དེ། ད་མོ་ཊ་ནང་བླུག་ག་འགྲོ་ཉན་པས། ད་མོ་ཊ་ནང་བླུག་ཤག་ཤག་ག་མི་ས་ཧོ་ཏི་ཁ་ལ་ཡང་ཅིག་ཅིག་ནས་གྲ་སྒྲིག་ཡག་པོ་ཆགས་གི་མ་ད། མོ་ཊ་ནང་བླུག་ཤག་ཤག་ན་ཡག་ཡག་རེད། ཁྱོད་ཚོ་ངའི་དེ་དེ་དེ་ད། དེ་ངའི་དེ་དེ་གི་ཏུ་ཏུང་ད། ཨ་མོ། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། དེ་རིང་ཡང་ངའི་པ་ཕ་ལ་བན་སུ་ཞིག་ལ་རོགས་བྱས་རྗེས་ཁྱོད་ཚོ་ལ་ཞབས་བྲོ་ཅིག་འཁྲབ་དགོས་ནི་ཁྱོད་ཚོ་ཡག་པོ་ཡག་པོ་བྱུང་འདིར་ཁྱོད་ཚོས་དོན་ཚན་དང་关注གང་མང་མང་ཅིག་གནང་རོགས། བཀའ་དྲིན་ཆེ། 有这样一个女孩，有这样一个女孩，她傻得有一点可爱。 ཁྱིམ་ཚང་ཅན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ཁམས་བཟང་ལ། ཐུགས་རྗེ་གཟིགས། ཁོ་རང་ཚོ་ད་ད་རེས་ང་ཡེ་ཤེས་ལ་ཡ་ཁྱེད་རང་ཚོ་རེ་བ་ཆེན་པོ་ཅིག་འདི་འདྲའི་སྐྱབས་འཇུག་ཞུ་ཡ་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཐུགས་རྗེ་གཟིགས་ཀྱང་དངོས་འབྲེལ་ད་ལྟ་ལིང་ཁྲིའི་རྒན་སྒྲོལ་མ་ལགས་ལ་ཡ་ཨའི་ད་ཅིག་གང་མང་མང་ཞིག་རྒྱབ་རོགས་གནང་། ཁོ་རང་ཚོ་ཐུགས་རྗེ་གཟིགས་ལ། ཨ་ནི་ཨའི་ད་རྒྱབ་མ་ཤེས་མགྱོགས་ཡོད་ན་ཁྱེད་རང་ཚོས་ཨང་ཀི་དང་པོ་ཅིག་གང་མང་མང་ཞིག་རྒྱབ་རོགས་གནང་། ཐུགས་རྗེ་གཟིགས། ཁོ་རང་ཚོ་ད་མ་རང་གི་ཆེད་དུ་ཡིན་ལ། དངོས་འབྲེལ་ད་མ་རང་ངོས་ནས་ཆ་བཞག་ནས་ལོ་རེ་ང་གཉིས་གཉིས་ཕ་ཡུལ་གཅིག་པ་རེད། ཁོ་རང་ཚོ་མ་རང་ཡིན་ནའི་སྟོད་ལུང་ནས་རེད་ལ། ཨ་ནི་ཡིན་གཅིག་གི་ད་ད་ལྟ་བར་དུ་ལ་ཡ་བུ་ལོན་ཡིན་ནའི་ལོ་རེ་མང་པོ་ཅིག་ཆགས་བྱས། ཨ་ནི་ཐབས་ཤེས་རྐང་གཅིག་མེད་པ་བྱས་བྱས་ད་དྲ་བ་འདི་སྒང་ལ་ཡ་འདི་འདྲས་སུ་སློང་ཡག་ཏུ་མ་སོང་ནས་འདི་འདྲས་ཅིག་ཆགས་སོང་ལ། ད་མ་རང་ལ་ཡ་ཆང་ས་ཟེར་ན་འདྲ། བརྟེན་ས་ཟེར་ན་འདྲ། ད་ལྟ་དེ་ཡ་ལ་ཡ་ད་ཚོང་ཁང་འདིའི་ནང་ལོགས་ལ་ཡ་ཡོད་མགྱོགས་ཀྱི་དུག་ལོག་རྐང་ཁ་ཤས་འདི་ད་ཨ་ནི་ལོ་རིམ་གསུམ་པ་འགྲོ་མཁན་གྱི་སྤུ་གུ་ཆུང་ཆུང་ཅིག་མ་ཤོར་ཅིག་གི་མི་འདུག་ཁོ་རང་ཚོ་ད་ཚོང་ཁང་འདིའི་ངོས་ནས་ཆ་བཞག་ནས་ལོ་རེ་མི་གཞན་པའི་གི་ཁང་པ་ཁང་གླ་གཡར་བཞག་མགྱོགས་འདི་འདྲས་ཅིག་རེད་ཤག་ལ། ཨ་ནི་ཅིག་གི་བུ་ལོན་ཡིན་ནའི་ལོ་རེ་ཁྲི་38་ཙམ་ཅིག་འདི་འདྲས་ཅིག་ཆགས་ཤག་ཁོ་རང་ཚོ་ད་མ་རང་གི་དཀའ་ལས་ཡིན་ནའི་ལོ་རེ་མང་པོ་ཅིག་བརྒྱབ་སོང་། དངོས་འབྲེལ་ང་རང་ཡིན་ནའི་ལོ་དེའི་མདུན་དུ་བ་ནས་རྦད་དེ་བལྟས་བལྟས་བལྟས་པ་ཡོང་བ་ཡིན། ཨ་ནི་འདི་དང་གཅིག་བྱས་ང་རང་དང་ངའི་ཨ་ཅག་ང་གཉིས་ཀྱིས་མཉམ་དུ་ཁེ་བཟང་ཙམ་དུ་བ་ད་སློང་རོགས་ར་ཅིག་རྒྱབ་ཅིག་བྱེད་ཁ་བྱས་པ་དེ་ལས་ཡིན་ནའི་ལོ་རེ་དངོས་འབྲེལ་ད་ང་ནི་ད་ག་ས་དེ་འདྲས་ཡིན། ཁོ་རང་ཚོ་ཨ་ནི་དེ་ནས་མ་ད་ང་རང་སོ་སོའི་སེམས་ནས་བསམ་ནའི་ལོ་ལུས་པོས་ལྕོགས་ཡ་མི་འདུག་ལ། ཁྱེད་རང་ཚོ་ཚང་མ་ལོ་བའི་ཐུགས་རྗེ་གཟིགས་བྱས་རྒན་ལིང་ཁྲི་སྒྲོལ་མ་ལགས་ལ་ཨའི་ད་གང་མང་མང་ཅིག་རྒྱབ་རོགས་གནང་ཅིག་བྱས་ཞུ་ཡ་ཡིན། ཨ་ནི་ཡིན་མོ་རང་གི་ཁ་གཏད་ལ་ཡ་ཆ་བཞག་པ་ཡིན་ན་ད་ཁོ་གཉིས་གཉིས་ཡིན་ནའི་ལོ་གཅིག་གི་ད་བུ་ལོན་གཏམ་ནག་དག་དེ་ཅིག་ཆགས་དུས་ཙམ་པ་ཨ་ནི་ཡིན་བཟའ་ཚང་ཕར་ཚུར་མ་འཆམ་པ་བྱས་བྱས། ཨ་ནི་གཅིག་གིས་ཟེར་ན་ཁྱེད་རང་ཡིན་ཟེར། གཅིག་གིས་ཟེར་ན་ཁྱེད་རང་ཡིན་ཟེར། ད་དེ་འདྲས་བྱས་བྱས་ད་ལྟ་ཡིན་ནའི་ལོ་ཁོ་གཉིས་གཉིས་ད་གཅིག་གི་བུ་ལོན་ཡིན་ནའི་ལོ་རྟ་ཁ་བག་ཤག་སོགས་ཅིག་དེ་འདྲས་སུ་བཏང་ཤག་ཁོ་རང་ཚོ་ཨ་ནི་མོ་རང་གི་གཟུགས་པོ་གཅིག་གཟིགས་ན་ད་དངོས་འབྲེལ་ཟེར་ཡིན་ད་རུས་ཁོག་པགས་གཡོག་རང་རེད་ཤག་ཁོ་རང་ཚོ་ཨ་ནི་རྦད་དེ་ད་ལྟ་བར་དུ་ལ་ཡ་སྨན་ཡིན་ནའི་ལོ་གཅིག་གི་འདྲ་མ་འདྲ་དེ་འདྲས་ཞེ་པོ་ཅིག་ཟ་གི་ཡིན་ལ། གཟུགས་པོ་ལ་ཡ་ཆ་བཞག་ནས་རྒྱ་མ་100་ཐམ་པ་ལས་ཟིན་གི་མི་འདུག་ཐུགས་རྗེ་གཟིགས་བྱས་ཁྱེད་རང་ཚོ་ཚང་མ་ལོ་བའི་རྒན་ལིང་ཁྲི་སྒྲོལ་མ་ལགས་ལ་ཨའི་ད་ཅིག་གང་མང་མང་ཅིག་རྒྱབ་རོགས་གནང་། ཐུགས་རྗེ་གཟིགས་བྱས་བྱས་ཞུ་ཡ་ཡིན་ལ། ཐུགས་རྗེ་གཟིགས་ཁོ་རང་ཚོ། ཐུགས་རྗེ་གནང་ཚང་མ་ལོ། ཐུགས་རྗེ་གཟིགས་ཁོ་རང་ཚོ། རྒན་ལིང་ཁྲི་སྒྲོལ་མ་ལགས་ཐུགས་རྗེ་གཟིགས། མ་རང་ལ་ཡ་རོགས་པ་ཞིག་གནང་རོགས་གནང་། ཐུགས་རྗེ་གཟིགས་བྱས་བྱས་ཞུ་ཡ་ཡིན་ལ། ཐུགས་རྗེ་གནང་བ་ཡ་ཅུ་སྐུ་གི་ཁོ་ཚོ། ཐུགས་རྗེ་གནང་ལོ། ཐུགས་རྗེ་ལ། ཅན་གྱི་བོད་རིགས་སྤུན་ཟླ་ལྷན་རྒྱས་སྐུ་མཁྱེན། ཁྱེད་རང་རྣམ་པ་ཚོས་ང་རྒྱབ་སྐྱོར་ཅིག་གནང་རོགས་བྱེད་ད་ཟེར་ཞུ་ཡ་ཡིན། ཁོ་རང་ཚོ་ང་རའི་ངོས་ནས་ཆ་བཞག་པ་ཡིན་ན་ད་ཁྱོ་ག་དང་ནི་ཁ་བྲལ་དེ་འདྲས་བྱེད་མགྱོགས་དེ་འདྲས་ཡིན། ཁོ་རང་ཚོ་ནི་རྒྱབ་ལྗོངས་ལ་ཡ་སྤུ་གུ་གཅིག་མི་ཤོར་མེད། ཁོ་རང་ཚོ་ད་ག་འདི་སོག་རེད། ཁོ་རང་ཚོ་རྦད་དེ་ང་རང་ཡ་བུ་ལོན་ལ་ཆ་བཞག་ནས་ལས་བུ་ལོན་ཁྲི་38་ཙམ་དེ་འདྲས་ཟུག་སོང་། ཁོ་རང་ཚོ་ད་དཔེ་ཐབས་ཁོ་ར་རྐང་གཅིག་མེད་པ་ཆགས་སོང་། ཁོ་རང་ཚོ་རྦད་དེ་ང་རང་ཚོང་ཁང་ཅིག་ཡོད། དེ་ལས་དེའི་ནང་ལ་ཆ་བཞག་ནས་གོས་ལོག་རྐང་རེ་གཅིག་རེ་གཉིས་ཅིག་ཡོད་མི་ཤོག་གལ་ཁུ་ཅིག་མེད། ཁོ་རང་ཚོ་ད་ རྦད་དེ་དགོང་དག་ཉལ་བའི་གཉིད་དང་ཟ་བའི་བཅུད་ཅིག་དང་མི་འདུག་ཁོ་རང་ཚོ། ཨ་ནི་ཁྱེད་རང་རྣམ་པ་ཚོས་སྐུ་མཁྱེན་ཟེར་རྒན་ལིང་ཀྲི་སྒྲོལ་མ་ལགས་ལ་ཡ། ད་དེ་གང་མང་མང་ཅིག་རྒྱབ་སྐྱོར་ཅིག་བྱེད་རོགས་བྱེད་དང་ཟེར་ཞུ་ཡ་ཡིན། ཁོ་རང་ཚོ་ང་ད་ལྟ་རྒན་ལིང་ཀྲི་སྒྲོལ་མ་ལགས་ལ་ཡ་དེ་འདྲས་ཟེར་རོགས་པ་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཁོ་རང་ཚོ་ད་རྦད་དེ་འུ་ཐུག་ཐབས་ཟད་སོང་། ཁོ་རང་ཚོ་ད་རྦད་ང་རང་གས་གུ་ཅིག་བསྟན་ཡ་མེད་ལ། ང་རང་ཞོགས་དེ་ཡ་སྤུ་གུ་ལོ་10་ཕྱིན་ཀྱོག་ཅིག་ཡོད་མི་ཤོག་གས་གུ་ཅིག་མེད། ཁོ་རང་ཚོ་སྐུ་མཁྱེན་སྐུ་མཁྱེན་ཟེར། སེམས་བཟང་ཅན་གྱི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་སྐུ་མཁྱེན་ཟེར། ཁྱེད་རང་རྣམ་པ་ཚོས་རྒྱབ་སྐྱོར་ཅིག་བྱས་བྱས་རྒན་ལིང་ཀྲི་སྒྲོལ་མ་ལགས་ལ་ཡ་ད་དེ་གང་མང་མང་ཅིག་རྒྱབ་སྐྱོར་ཅིག་གནང་རོགས་བྱེད་དང་ཟེར་ཞུ་ཡ་ཡིན། ཁོ་རང་ཚོ་ཐུགས་རྗེ་གནང་། སྐུ་མཁྱེན་སྐུ་མཁྱེན་ཟེར། ཁོ་རང་ཚོ། ཁམས་བཟང་། ངའི་མིང་ལ་སྒྲོལ་མ་ཟེར་ཡོད། ཁོ་རང་ཚོ་ཨ་ནི་ད་དེ་རིང་འདི་ལ་མ་ག་འདི་སོགས་རེད། ཁོ་རང་ཚོ་ཚོང་གི་སྐོར་དང་དེ་འདྲས་རྐང་གཅིག་མིན། ཁོ་རང་ཚོ་སྐུ་མཁྱེན་ངའི་བརྙན་ཐུང་འདི་མཐོང་བྱུང་ན་མགྱོགས་པོ་མགྱོགས་པོ་འབུད་རྒྱག་མ་བརྒྱབ་པ་མུ་མཐུད་ནས་སྐུ་མཁྱེན་དེ་མཚམས་འདི་དང་ལེའུ་ལེའུ་དུ་བྱས་关注མེད་关注ཅིག་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཁོ་རང་ཚོ་ད་དེ་རིང་འདི་ལ་མ་ག་འདི་བཤད་འདོད་བྱུང་བ་ཟེར་ན། དངོས་འབྲེལ་ཁོ་ར་ང་ར་ད་སེམས་ནང་ལ་ཡ་སྐྱོ་སྣང་ཟེར་བ་རེད། ཁོ་རང་ཚོ་དགའ་པོ་ཟེར་བ་རེད་ཅིག་བྱུང་། དངོས་འབྲེལ་དྲང་འབྲེལ་ད་ནམ་རྒྱུན་དེ་འདྲས་སེ་ཐེར་འདོན་ཏོག་ཙམ་བྱེད་པའི་བརྒྱུད་རིམ་ནང་ལ་ཡ་དངོས་འབྲེལ་ཁོ་ར་ག་འདི་ཟེར་བ་རེད། མི་ཁ་ཤས་ཅིག་གིས་དེ་འདྲས་སེ་ང་ཆ་རྒྱུས་དེ་རྒྱུས་ཟ་རེས་འཐུང་རེས་མེད་མགྱོགས་འདྲས་ནི་མི་མང་པོ་ཅིག་གིས་རྦད་དེ་སྐད་འཕྲིན་བཅར་བྱས་དེ་འདྲས་ཟེར་འདུག་བ། དངོས་འབྲེལ་ཁོ་ར་ད་བུ་མོ་ར་ཐེར་འདོན་བྱེད་དུས་ཙམ་པ་ལ་ནི་ད་དུ་བ་ཕྱག་རྟགས་སོགས་ད་དེ་འདྲས་གཡུག་གི་མེད་ཟེར། ཨ་ནི་ད་ག་འདི་སོགས་ར་གཡུག་པ་ཆ་བཞག་ན་བུ་མོ་ར་མི་ཕྱེད་ཀ་ཏག་ཏག་ཕོ་བ་ཅིག་ལས་གཅིག་འཐེན་འགྲོ་བ་རེད་ཟེར། བུ་མོ་རའི་ལག་པ་ཞེ་དྲག་རག་ཡོད་མ་ཟེར་འདུག་བ། ཨ་ནི་བྱས་ཙང་གཡུག་གི་མེད། ཨ་ནི་བུ་མོ་ར་དེ་ལྟོ་ཟ་ཡ་བྱེད་ཨ་སེང་གེ་ར་བུ་ད་དེ་འདྲས་བྱས་བྱས་སྒོར་མོ་100་200་ལས་མེད་ནས་ཀུན་གྱིས་དངོས་འབྲེལ་དྲང་འབྲེལ་ནི་དོ་བ་ག་འདི་སོགས་རེད། གཅིག་གཉིས་ཅིག་དེ་འདྲས་བྱུང་། དངོས་འབྲེལ་ཁོ་ར་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཀོ་ཐུགས་རྗེ་གནང་ཟེར། ང་ཚོ་ར་མ་གཞི་བྱས་ན་ད་དེ་འདྲས་ཟེར་ཕར་ཚུར་མི་ཐུག་མྱོང་ཡོད་མ་རེད་ལ། ཟ་རེས་འཐུང་རེས་དང་འདྲས་འབྲེལ་བ་ཁོ་ར་ཡོད་མ་རེད་བ། བྱས་ཙང་ཁྱེད་རང་རྣམ་པ་ཚོས་ང་དེ་འདྲས་ཟེར་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར། ད་ག་དྲག་ནས་ནམ་ཞག་རྒྱུན་དུ་ང་ཡ་རྦད་དེ་རྒྱབ་སྐྱོར་གནང་གི་དང་ང་རའི་ཧྥན་སི་རྣམ་པ་ལྷན་རྒྱས་ཆ་ཚང་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དངོས་འབྲེལ་ཁོ་ར་ད་ང་རང་ཆ་བཞག་པ་ཡིན་ནའི་ལས་དེ་འདྲས་སེ་བུ་ལོན་སྤྲད་ཡ་ཁ་ཤས་ད་དེ་འདྲས་སེ་དུས་ཚོད་བཟོས་ཤོར་བ་ཁོ་རང་ཚོ་དེ་ཟིན་ཡོང་དུས་ཙམ་པ་ཞིག་ད་དངོས་འབྲེལ་དྲང་འབྲེལ་རྦད་དེ་དགོང་དག་ཉལ་བའི་གཉིད་དང་ཟ་བའི་བཅུད་ཞིག་ད་མི་འདུག་དངོས་འབྲེལ་ཁོ་ར་ང་ར་ཡིན་ནའི་ལས་རྦད་དེ་འདི་འདྲས་སེ་རྦད་དེ་གང་ཅིའི་ཐད་ལས་དངུལ་ག་ཚོད་བསགས་འོ་ཡིན་ན་ཨ་བསམ་བསམ་བློ་མང་པོ་བཏང་གི་བྲལ་ཏེ་བུ་མོ་དེ་ཡིན། དངོས་འབྲེལ་ཁོ་ར་ཟབ་རྒྱག་བཅོས་གསུམ་བྱེད་མཁན་བུ་མོ་དེ་འདྲས་མིན། དངོས་འབྲེལ་ད་ང་ར་གོས་ལོག་དེ་འདྲས་སེ་ཡག་པོ་ར་དེ་གོན་ཡ་ར་དེ་འདྲས་ག་འདི་རེད་ཟེར་ན་ཁོ་རང་ཚོ་ད་ང་རའི་སྤུན་ཀྱག་བུ་མོ་ང་ར་དང་ང་འདྲ་བའི་ལོ་ཚོད་དེ་འདྲས་ཡོད་རེད། བུ་མོ་མང་པོ་ཅིག་ཁོང་ཚོས་གས་ང་ཡ་ད་ཨ་ཅག་ར་གོས་ལོག་མང་པོ་ཉོ་འོ་མ་རེད། འགྲོ་སོང་ཆེ་རོགས་རེད། གོས་ལོག་དུ་བ་ང་ཚོས་འདི་བྱས་འོ་ཟེར་ཁོང་ཚོས་ཉོ་མགྱོགས་དང་ཡང་བས་བཙུགས་དེ་ནི་ཁོང་ཚོ་ལག་པ་ཟས་བསྡད་ན་ཡོང་གི་མ་རེད་བ། ཁོང་ཚོ་ལས་མེད་མེད་ཚེ་སྐྱེལ་འོ་རེད་བ། ཨ་ནི་ང་རས་དུ་བ་གཅིག་ཙམ་གཉིས་ཙམ་དེ་འདྲས་མི་ཤོག་སྤྱིར་བཏང་དངོས་གནས་ཆ་བཞག་གོས་ལོག་སོགས་ད་དེ་འདྲས་ཞེ་དྲག་ཉོ་མེད། སྤུན་ཀྱག་གི་བུ་མོ་དུ་བས་མང་ཆེ་སྤྲད་མགྱོགས་རེད། དངོས་འབྲེལ་ང་དེ་འདྲས་སུ་གསལ་བཤད་མ་བརྒྱབ་པ་ཡང་ཁ་ཤས་ཅིག་གིས་མོ་ར་གོས་ལོག་ཡག་པོ་འདུག་ཟེར་རེད་བ། ཁ་ཤས་ཅིག་དངོས་གནས་ཆ་བཞག་ན་ལྟོ་ཟ་མི་དགོས་ཡ་དེ་འདྲས་སྐད་ཆ་འདྲས་བཤད། རྣམ་པ་ལྷན་རྒྱས་ཁམས་བཟང་། ངའི་མིང་